ཐའེ་ཝན་དགེ་ལུགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ཉིན་གསུམ་རིང་ཐའེ་ཝན་ལ་དགེ་ལུགས་སྨོན་ལམ་ཆེན་མོ་ཐོག་མ་འདི་ཚོགས་ཡོད་འདུག། ཐའེ་ཝན་དུ་ད་རེས་སྤྱི་ཟླ་8པའི་ཚེས་2ནས་ཚེས་4བར་ཉིན་གསུམ་རིང་དགེ་ལུགས་སྨོན་ལམ་ཆེན་མོ་ཐོག་མ་འདི་ཚོགས་ཡོད་པའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་རྣམ་གཉིས་དབུ་བཞུགས་ཐོག་སེ་འབྲས་དགའ་གསུམ་དང་རྒྱུད་གྲྭ་སྟོད་སྨད་ར་སྟོད་ལ་སོགས་ནས་དགེ་འདུན་པ་མཉམ་ཞུགས་གནང་ཡོད་པ་མ་ཟད། ད་དུང་ཐའེ་ཝན་ནང་ཡོད་པའི་ཆོས་བརྒྱུད་ཁག་གི་ཆོས་ཚོགས་ནས་གྲྭ་བཙུན་རྣམ་པ་ཕེབས་ཡོད་འདུག། ཉིན་གསུམ་གྱི་སྨོན་ལམ་རིང་སྲོལ་རྒྱུན་གྱི་སྨོན་ལམ་ཚོགས་སྲོལ་བཞིན་ཞོགས་ཚོགས་དང་དམ་བཅའ། སྐྱེས་རབས་གསུང་ཆོས། དགུང་ཚིགས་ཀྱི་ཚོགས། ཉིན་རྒྱབ་ཀྱི་དམ་བཅའ་སྐམ་ཚོགས་སོགས་དང་། ཉིན་ལྟར་དགོང་དྲོ་ཕྱག་ཚོད་7པ་ནས་9པ་བར་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་རྣམ་གཉིས་ཀྱིས་གསུང་ཆོས་དང་རྗེས་གནང་ཁག་ཅིག་གནང་ཡོད་པས། ཉིན་ལྟར་སྨོན་ལམ་ཚོགས་ཡུལ་དུ་གྲྭ་བཙུན་དང་ཐའེ་ཝན་གྱི་དད་ལྡན་པ་བརྒྱ་ཕྲག་མང་པོ་ཕེབས་ཡོད་འདུག། ད་ཐེངས་ཀྱི་སྨོན་ལམ་འདི་ཐའེ་ཝན་ནང་ཚོགས་གནང་པ་ཡིན་དུས། ཉིན་གསུམ་རིང་དེ་སྔ་ཐའེ་ཝན་ནས་རྒྱ་གར་ལྷོ་ཕྱོགས་སུ་ནང་ཆོས་སློབ་གཉེར་གནང་སྟེ། དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་མཁན་དགེ་བཤེས་ཐུབ་བསྟན་ཆོས་གྲགས་ལགས་ཀྱིས་གསུང་ཆོས་དང་དམ་བཅའ་སོགས་ཚང་མ་རྒྱ་སྐད་ཐོག་ཐད་སྒྱུར་གནང་ཡོད་པ་དང་། སྨོན་ལམ་ཆེན་མོ་འདི་མཇུག་སྒྲིལ་བའི་མཚམས་འདིར། སྨོན་ལམ་གོ་སྒྲིག་ཐོག་གཙོ་བོ་ཐུགས་འགན་བཞེས་མཁན་བྱང་རྩེ་ཆོས་རྗེ་སྒོ་ཟོག་རིན་པོ་ཆེས་ད་ཐེངས་ཀྱི་སྨོན་ལམ་འདི་ཡང་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་ངོ་སྤྲོད་གནང་ཡོད། ཐུབ་པ་དེ་ཡང་སྐྱབས་མགོན་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གི་ཐུགས་རྗེ་བཀའ་དྲིན་གྱི་འོད་ཟེར་གཅིག་གི་འོག་ནས་བྱུང་བ་རེད། བྱས་ཙང་དེ་རེད། བྱས་ཙང་དེ་འདྲའི་གི་བསོད་ནམས་དེ་དགེ་བའི་རྩ་བ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་པ། གསང་གསུམ་རྨད་དུ་བྱུང་བའི་མཛད་པ་འཕྲིན་ལས་ཐུགས་ཀྱི་བཞེད་དོན་བཞིན་དུ་འགྲུབ་པའི་གི་ཨེ་ནི་སྨོན་ལམ་ཞུ་ཡ། སྨོན་ལམ་གསོལ་འདེབས་ཞུ་རོགས་བྱེད་ཞུ། སྨོན་ལམ་གྱི་ཉིན་མཐའ་མར་བྱུང་སོང་རྩིས་ཁྲ་ཁག་ཚོགས་རའི་ནང་ཁ་གསལ་ངོ་སྤྲོད་གནང་བ་དང་དུས་མཚུངས། དམིགས་བསལ་༸གོང་ས་མཆོག་གི་བཀའ་དྲིན་རྗེས་སུ་དྲན་པ་དང་། བརྟན་བཞུགས་ཀྱི་ཚུལ་དུ་སྐུ་ཚབ་དོན་གཅོད་བརྒྱུད་བརྟན་སྡོད་གསོལ་འདེབས་འབུལ་ལམ་ཞུས་ཤིང་། ཐའེ་ཝན་དུ་ཡོད་པའི་དོན་གཅོད་ཟླ་བ་ཚེ་རིང་ལགས་ནས་ཀྱང་ད་ཐེངས་ཀྱི་སྨོན་ལམ་འདིའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་རྣམ་གཉིས་དབུ་བཞུགས་ཐོག་ཐའེ་ཝན་ནང་སྨོན་ལམ་ཚོགས་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན།